མིའི་རང་དབང་སྒེར་ལངས་ལོ་ལྟར་བཞིན་གསུམ་པའི་ཚེས་10ཉིན་འཛམ་གླིང་ས་ཕྱོགས་གང་སར་བོད་པ་དང་བོད་པའི་རྒྱབ་སྐྱོར་བ་རྣམས་ཀྱིས་བརྩི་སྲུང་ཞུ་གི་ཡོད་པ་ནང་བཞིན་གྱི་དེ་རིང་གསུམ་བཅུ་དུས་དྲན་ཐེངས་65པ་དེ་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་ཡང་ལས་བྱེད་ལས་ཁུངས་གཙོས་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམས་མཉམ་རུབ་ཀྱིས་གླེ་སྨན་རྩིས་ཁང་ནས་གླེ་སྤོ་ལོ་ཐང་བར་དུ་ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་དང་ས་གནས་ཀྱི་བོད་མི་རྣམས་མཉམ་འཛོམས་ཀྱིས་ཞི་བའི་གོམ་བགྲོད་གནང་སོང་། ཞི་བའི་གོམ་བགྲོད་གནང་བའི་སྐབས། འདི་ག་རླུང་འཕྲིན་ཁང་ནས་ས་གནས་ཀྱི་བོད་མི་ཁག་ཅིག་ལ་བོད་པ་མི་རེ་ངོ་རེ་ནས་ག་འདྲ་འགན་འཁྱེར་དགོས་པའི་ཐོག་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བར་ཞུ། ད་རིང་ལས་ཀ་ག་ཚོད་གལ་ཆེན་པོ་ཡོད་ནས་ཀྱི་ད་རིང་ལས་ཀ་དེ་མེད་ན་མེད་ཐབས་ཅིག་མ་རེད་བ། སང་ཉིན་ཡང་བསྐྱར་བྱེད་ཡ་ཡོད་རེད་བ། ཡིན་ནའང་ང་ཚོ་ད་རིང་དེ་ལ་སྐད་འབོད་བྱས་ཏེ་ད་རིང་ང་ཚོ་གི་མ་རྒྱག་ན་སང་ཉིན་ཡང་བསྐྱར་ཡོང་ཡ་ཡོད་མ་རེད། ང་ཚོ་དེ་ལོ་གཅིག་ནང་ལ་ཚར་གཉིས་ཡོད་རེད། གསུམ་བཅུ་དུས་དྲན་གཅིག་དང་བུད་མེད་སྒེར་ལངས་གཅིག་འདིའི་ཉིན་མོ་དེ་ལ་ང་རང་ཚོ་བོད་མི་ཚང་མ་ཡོང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ། ལས་ཀ་སྤྱི་བཏང་གི་འཚོ་བའི་དོན་དག་གལ་ཆེན་པོ་ཡོད་སྲིད་ཀྱི་རེད་བ། ཡིན་ཡང་གི་ད་རིང་ཉིན་མོ་དེ་ད་ཧ་ལས་པའི་གལ་ཆེན་པོ། ང་ཚོ་ང་རང་ཚོ་སྐྱབས་བཅོལ་ལ་ཡོད་པའི་བོད་མི་ལས་ཀ་བྱེད་ད་དེ་སྐད་འབོད་རྒྱག་ཡ་ད་རིང་གཅིག་པུ་དུས་ཚོད་རེད། ཞེ་པོ་ཅིག་གལ་ཆེན་པོ་རེད་བསམ་ནས། བོད་ཤོར་ན་རང་བཙན་གྱི་དོན་དག་ལ་ད་དེ་གལ་ཆེན་པོ་ཡིན་པ་དེ་གསུམ་བཅུ་དུས་ཆེན་གྱི་འོ་དེ་རེད། རྩ་བ་ཆེན། འཚོ་བ་ཟེར་ན་ད་ཅིག་ཡོད་ར། ད་སྐད་རྒྱབ་དུས་མ་ལ་ར་ད་དེ་སྙིང་ཚང་མ་མགྱོགས་ཧར་བིཊ་ཚང་མ་དེ་མགྱོགས་པ་ཆགས་འགྲོ། ད་འོ་དེ་བྱེད་དུས་མ་ལ་ད་དེ་སྐད་ཆེ་ཟེར་གོ་སྐྱོ་འགྲོ་ཚོར་རེ་འགྲོ་ལེ་བའི་འཇོ། དེ་མཉམ་ལ་ཨ་ཅག་ཨ་ཤི་པན་དེ་དང་ཁོང་ཚོ་གི་ཞབས་སྐྱོར་འགྲོ་ད་ཤ་ཚ་དང་བུད་མེད་ཚོགས་པ་འགྲོ་ད་ཚང་མ་གི་སྐད་འབོད་རྒྱབ་སྐྱོར་འགྲོ་ད་ཚང་མ་མཐོང་ར། ལས་ཀ་བྱེད་སྐྱོར་ད་ཚང་མ་མཐོང་། དེ་སེམས་ཤུགས་སྤར་རེ་འཇོ། སེམས་ཤུགས་སྤར་ད་ཁོང་ཚོ་འགྲོ་བྱེད་དགོས་འདུག་གི་ས་བའི་འཇོ་ཆེ་མ་ཆེན་པོ་ཆགས་དང་འོ་དེ་འགྲོ་ཚོར་བ་སླེབས། གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ད་རེས་འདི་གལ་ཆེན་དུས་ཆེན་ཡིན་པ། ང་རང་ཚོ་བློ་ངག་སེམས་གསོའི་རེ་བོད་ཀྱི་ས་ཤོར་ནས་དཀའ་ངལ་འདི་འཕྲད་བསྡད་ཡོད་རེད་བ། དེ་འདྲའི་ཅིག་གང་རྒྱ་མི་གུང་ཁྲན་གྱི་ས་ཆ་ཟས་བཞག་པ་ང་ཚོ་དུ་ནི་ཡང་ཁོ་རེ་ཧ་གོ་དོན་འདུག་རེད་བ། འོ་དེ་ལ་བལྟས་ནས་ང་ཚོ་དེ་གལ་ཆེན་དུས་ཆེན་ཡིན་པ་དེ་ཧ་གོ་དགོས་ཀྱི་རེད། གང་ལོ་སྤུ་གུ་ཆུང་ཆུང་ཅིག་ད་རང་སྐྱེས་པའི་སྤུ་གུ་ཡིན་ན་གོ་དགོས་ཡ་ཆགས་འདུག་རེད། འོ་དེ་སོང་དུས་གལ་ཆེན་དུས་ཆེན་ཞེ་པོ་ཅིག་རེད་ཞུ་དགོས། དེ་རིང་ཨ་ནི་ཉིན་མོ་འདི་ང་རང་ཚོ་བོད་མི་ས་ཕྱོགས་ག་བ་ན་དཔེ་མི་སྲིད་ཀྱི་གལ་ཆེན་པོ་མཐོང་གི་འདུག་ད་ལྟ་དུས་ཚོད་འདི་ཛ་དྲག་དཔེ་གལ་ཆེན་པོ་རེད། ཨ་ནི་ང་རང་ཚོ་རང་བཙན་དོན་དག་རེད། བོད་མི་ཚང་མ་དོན་དག་རེད། བོད་པའི་ལས་འགན་བྱས་པའི་ཆ་ནས་མཉམ་ཞུགས་བྱས། གང་ཡིན་ཟེར་ན་བོད་མི་རྒན་པ་དེ་ཚོ་གི་མིག་དཔེ་བཟང་པོ་སྟོན་གྱི་འདུག་ཟེར་བ་ཞིག་ན། རང་ཉིད་བོད་པ་ཞིག་ཡིན་པའི་ཚོར་བ་ཅིག་ཡོད་པའི་ཕྱིར་ནས་ནི་མཉམ་ཞུགས་གནང་གི་ཡོད་ལ་ཡིན། བཙན་བྱོལ་ལ་ང་ཚོ་བོད་མི་སླེབས་པའི་གཞུག་ཡིན་ན་རེད། ཨ་ནི་ང་རང་འགྲོ་ཞིག་ན་ཨ་ནི་བཙན་བྱོལ་ལ་སྐྱེས་ཞིག་ནས་བོད་མི་ཞིག་ཡིན་པའི་ཆ་ནས་ཨ་ནི་འཐབ་རྩོད་པ་ཡིན། ད་སྐྱིད་སྡུག་ཁོ་རང་ནི་འཐབ་རྩོད་པ་ཞིག་ཡིན་དུས་སྐབས་སུ་ལ་ཨ་ནི་གསུམ་བཅུ་དུས་དྲན་ལ་སླེབས་དང་མ་སླེབས་དང་ཨ་ནི་གསུམ་བཅུ་དུས་དྲན་གལ་ཆེན་པོ་རེད་དང་མ་རེད་ལབ་ཡ་དེ་དྲི་བ་ཁོ་རང་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་བོད་ཀྱི་ནང་ལོགས་ལ་བོད་མི་དེ་ཚོ་ལ་རང་དབང་ཡོད་མ་རེད། ནས་ང་ཚོ་རང་དབང་ལུང་པ་ཅིག་ལ་ཡོད་པའི་ཞོར་ལ་ཨ་ནི་ང་ཚོས་སྐད་མ་བརྒྱབ་ན་སུས་རྒྱག་གི་རེད། ང་ཚོས་མ་བྱས་ན་སུས་བྱེད་རེད་ལབ་ཡ་ཅིག་ཨ་ནི་བོད་རྒྱལ་ལོ། ཡང་ཞི་བའི་གོམ་བགྲོད་ཚོགས་མཚམས་སུ་ལ་དྭགས་གླེ་སྤོ་ལོ་ཐང་དུ་མཛད་སྒོ་གོ་སྒྲིག་ཞུ་བའི་ནང་ལ་དྭགས་ས་གནས་ཀྱི་ཆོས་ཚོགས་ཁག་གི་སྐུ་ཚབ་ཕེབས་གནང་འདུག་མཛད་སྒོའི་སྐུ་མགྲོན་གཙོ་བོར་ལ་དྭགས་ནང་པའི་ཚོགས་འདུའི་དབུ་སྐྱོང་ལས་ཚབ་རིག་འཛིན་རྡོ་རྗེ་ལགས་ཀྱིས་བཀའ་སློབ་གསུང་བཤད་གནང་བའི་ནང་། དེ་རིང་རྒྱ་མིའི་གདུག་རྩུབ་འོག་བོད་མི་གཅིག་པུ་མ་རེད། ཡོང་རྒྱུའི་དུས་ཚོད་ལ་རྒྱ་གར་ལ་ཡང་དུས་ཚོད་ཁག་པོ་ཡོང་རྒྱུ་ཡི་ཉེན་ཁ་འདུག་དེ་རིང་སྡིངས་ཆ་འདིའི་བརྒྱུད་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་ཚོ་ཚང་མ་འདྲ་བོ་འདི་འདྲའི་དཀའ་ལས་རྒྱབ་མཁན་འཇིག་རྟེན་ན་ལུས་ཡོད་མ་རེད། ཁྱེད་ཚོའི་ཞི་བ་དང་མཉམ་འཐབ་རྩོད་ལ་རྒྱུ་དེ་དུས་ཀྱི་དགོས་མཁོ་རེད། དེ་རིང་ལ་དྭགས་ནང་གི་ཆོས་ལུགས་ཚང་མ་ཐོན་ཡ་དེ་ཁྱེད་ཚོའི་རྒྱབ་སྐྱོར་ལ་ཡིན། ཡང་ཨན་ཇུ་མན་ཨི་མ་མའི་ཚོགས་པའི་ཚོགས་གཞོན་ཤེག་ན་ཛིར་ཨ་མེད་ལགས་ཀྱིས་གསུང་བཤད་གནང་བའི་ནང་། ཉི་མ་གཅིག་བོད་ལ་རང་དབང་རང་བཙན་ཐོབ་པའི་རེ་བ་ཡོད། ང་ཚོ་ཚང་མ་གཅིག་སྒྲིལ་དང་མཉམ་བརྩོན་འགྲུས་བྱས་ནས་བོད་ཀྱི་རང་དབང་ལ་འཐབ་རྩོད་བྱས་པ་ཡིན་ན་ཉི་མ་གཅིག་སྐྱིད་པའི་ཉི་མ་ཤར་གྱི་རེད། ཁྱེད་ཚོ་སྐུལ་མ་དང་དགོས་མཁོ་ག་འདྲ་ཞིག་ཡོད་ན་མགྱོགས་པོ་སྒྲུབ་པའི་ངས་ཨ་ལ་ལ་གསོལ་བ་འདེབས་ཀྱི་ཡོད། ང་ཚོ་ཨན་ཇུ་མན་ཨི་མ་མའི་ཆོས་ཚོགས་ཕྱོགས་ནས་ཞུ་ཡ་ལ་ཁྱེད་ཚོའི་སྐད་འབོད་དེ་མུ་མཐུད་གནང་རོགས་ཞུ་ཡ་ཡིན། མི་སུ་ཞིག་གིས་མུ་མཐུད་དེ་འདྲ་དཀའ་ལས་བརྒྱབ་པ་ཡིན་ན་ཉིན་གཅིག་དངོས་གནས་འབྲས་བུ་ཐོན་གྱི་རེད། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ལ་དྭགས་གླེ་སྤོ་ལོ་ཐང་ནས་སྙན་སྒྲོན་ཞུ་གི་ཡོད།